བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་VPN་མ་ནས་ཕབ་ལེན་བྱེད་ས་དེ་ནས་དྲ་ཚིགས་ཀྱི་ངོ་སྤྲོད་ཞུ་བ་དང་། དེ་དང་མཉམ་དུ་དེ་ནས་VPN་ཁོ་རང་ད་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་འོ་དེ་སྐོར་ནས་ངོ་སྤྲོད་མདོར་བསྡུས་བྱས་ན་བསམ་སོང་། སྤྱིར་བཏང་ད་ང་ཚོ་དེ་འདྲའི་མང་པོ་ཅིག་ལ་དེ་ནས་ད་ལྟ་Tibet Action་གི་དེ་ནས་ད་དྲ་ཚོགས་བདེ་འཇགས་དང་དེ་འདྲའི་ཡོང་རྒྱུ་དེ་ནས་ཟབ་སྦྱོང་འདྲ་བོ་སྤྲད། དེ་འདྲའི་སྤྲད་ཡོད། ད་ཁོ་ཚོ་ང་ཚོ་ལ་མར་ལབ་རྒྱུ་དེ་དེ་ནས་ད་བོད་པ་ནང་ལ་ད་ཕར་གང་མང་གི་ཕར་དེ་ནས་ཁྱབ་སྤེལ་བཏང་རོགས་བཏང་ཐུབ་ཡ་དེ་ཁོ་རང་ཚོ་གི་དམིགས་ཡུལ་འདྲ་བོ་རེད་ཤག་དེ་འདྲ་ཡིན་དུས་དེ་ནས་ཟླ་བ་གོང་མ་དེ་ལ་ཁོ་ཚོ་གི་དེ་ནས་དྲ་ཚིགས་འདྲ་བོ་དེ་འདྲ་དང་དེ་བརྙན་ཐུང་འདྲ་བོ་དེ་འདྲ་མང་པོ་ཅིག་བཏང་ནས་ད་དེ་གས་དེ་ཕར་ནས་མི་གང་མང་ལ་ཕར་ནས་བརྒྱུད་སྐུར་གནང་རོགས་ཞེས་ཟེར་ནས་ཁོ་ཚོ་ང་ཚོ་ཐུགས་སུ་ཞུ་གསུངས་འདུག་དེ་འདྲ་ཡིན་དུས་དེ་ནང་ད་དྲ་ཚིགས་དེ་སྐོར་VPN་སྐོར་གི་དེ་དྲ་ཚིགས་དེ་ཁ་སང་སྔས་མ་ཁོ་ཚོ་བཏང་རྒྱུ་དེ་རེད། ད་དེ་འདྲ་ཡིན་དུས། ད་དེ་རིང་ངས་ཀྱི་ནས་VPN་སྐོར་དེ་ད་དོན་ཚན་བཞི་འདྲ་བོ་ཅིག་ལ་མར་ནས་སྒོ་ནས་ཞུ་ཡས་ཡིན། ད་དེ་ནས་དྲ་ཚིགས་དེ་ད་བརྙན་ཐུང་དེ་མཐའ་མ་མཐའ་མ་དེ་ལ་མར་བཞག་བྱས། ད་དཔེར་ན་དང་པོ་ད་VPN་བེད་སྤྱོད་བཏང་ཡས་དགོས་པ་འདྲ་བོ་ཞུས་པ་ཡིན་ན། དགོས་པ་འདྲ་བོ་ཞིག་ལབ་པ་ཡིན་ན། ད་དྲ་གྲོགས་མང་པོ་ཅིག་གིས་དེ་ནས་ག་ལབ་དགོས་རེད། ད་བསམ་བློ་འཁོར་སྲིད་པ་འདྲ་བོ་ཞིག་རེད། ང་ཚོ་VPN་ད་བེད་སྤྱོད་བཏང་ཡ་དེ་ད་གཙོ་བོ་དེ་ནས་ད་རྒྱལ་ཁབ་སོ་སོ་ནང་ལ་བཀག་ཡོད་རྒྱུ་དྲ་ཚིགས་འདྲ་བོ། དཔེར་ན་རྒྱ་ནག་ནང་ལ་ད་ང་ཚོ་ད་བོད་གཞུང་དྲ་ཚིགས་འདྲ་བོ་དེ་གས་དེ་ནས་བཀག་ཡོད་ར། འོ་དེ་གས་ལྟ་ཡ་དང་ད་Google་ལ་སོགས་པ་ཚང་མ་རྒྱ་ནག་ནང་བཀག་ཡོད། དེ་གས་ལྟ་ཡ་ཨ་ནི་དེ་འདྲ་ཙམ་ཅིག་ཡིན་པ་འདྲ་བོ་བསམ་བློ་འཁོར་སྲིད་ཀྱི་རེད། སྔས་མ་ཡིན་ན་ང་ད་ག་རང་དེ་ག་དེ་འདྲ་འདྲ་བོ་ཡིན་གྱི་དྲན་སོང་། ཡིན་ན་ཡང་དེ་ཡི་ཁོ་རང་གི་ད་དགོས་པ་ཟུར་འདྲ་བོ་ཅིག་རེད་ཤག་ད་ཁོ་རང་གི་ད་VPN་བེད་སྤྱོད་བཏང་ཡ་གི་ད་དགོས་པ་གཙོ་བོ་འདྲ་དེ་ག་རེ་ཞིག་ལབ་ན། ད་དེ་ནས་སོ་སོ་གི་དྲ་ཐོག་ལ་དེ་ནས་སོ་སོ་ལ་ད་བདེ་འཇགས་ཨ་ནི་ཚད་མཐོན་པོ་ཅིག་ནས་སྤྲད་ཡ་གི་དེ་ནས་དེ་ཆེད་དུ་ནས་དམིགས་ནས་བཟོ་རྒྱུ་ཅིག་རེད་ཤག་ད་དེ་ནས་VPN་ལས་ཀ་བྱེད་སྟངས་སྐོར་དེ་རེད། ད་VPN་ལས་ཀ་བྱེད་སྟངས་སྐོར་འདྲ་བོ་ཞིག་ལབ་པ་ཡིན་ན། ད་དེ་ནས་དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ནས་ད་དང་པོ་ང་ཚོ་VPN་བེད་སྤྱོད་བཏང་པ་ཡིན་ན། ད་རྒྱལ་ཁབ་སོ་སོ་ནང་བཀག་འཇོག་གི་ད་དྲ་ཚིགས་འདྲ་ཡོད་རེད། དེ་ལྟ་ཀློག་བྱེད་ཐུབ་པ་དེ་ག་འདྲ་ཆགས་ཀྱི་རེད་ལབ་པ་ཡིན་ན། ད་དཔེར་ན་ད་Google་འདྲ་བོ་ཡིན་ན་Google་ད་ཚང་མ་ད་དཔེར་ན་Google་དང་Facebook་ལ་སོགས་པ་དེ་གི་ཚང་མ་ད་རྒྱ་ནག་ནང་ཀློག་ཐུབ་ཀྱི་མ་རེད། དེ་གི་ལྟ་ཀློག་བྱེད་ཐུབ་ཀྱི་མ་རེད། ད་དཔེར་ན་དེ་འདྲ་བོ་འདྲ་བོ་ཞིག་ཡིན་པས་ན། ཁྱེད་ཚ་རྒྱས་ཚ། དེ་ནས་ད་ང་ཚོ་Facebook་གི་དེ་ནས་IP address་འདྲ་བོ་ཡིན་པ་ཆ་བཞག་པ་ཡིན་ན། ད་IP address་ག་འདྲ་ཡིན་མིན་ད་དེ་ཚོ་ལས་ཀ་བྱེད་སྟངས་སྐོར་རོབ་ཅིག་ངས་སྔས་མ་བརྙན་ཐུང་བཟོས་ཚར་རེད། དེ་ལ་གཟིགས་རོགས་གནང་། ད་དེ་ནས་2 ཚ་དེ་བྱས། 12.12 ཚ་དེ་ནས་རྒྱ་ནག་གི་ད་IP address་འདྲ་བོ་ཡིན་པ་ཡིན་ན། ད་དེ་ནས་ཁོང་ཚོ་གིས་ད་རྒྱ་ནག་གི་ད་ནས་དྲ་ཐོག་ལས་ཀ་བྱེད་མཁན་ཚོ་ག་རེ་བྱེད་དགོས་རེད་ལབ་ན། IP address་དེ་རིགས་དེ་དེ་ནས་ཨ་ནི་IP address་དང་དེ་རིགས་ཁྱོན་ནས་ཐུག་ཆོག་མེད་ཟེར་ནས་བཀག་ཡོད་རེད། དེ་འདྲ་བཀག་ཡོད་དུས་ད་དེ་ནས་ང་ཚོ་ད་དེ་ངོ་དེབ་འདྲ་བོ་ཞིག་ཁ་ཕྱེ་དགོས་ཡོད་པ་ཡིན་ན། ད་www.facebook་དང་facebook.com་འདྲ་བོ་ཞིག་དེ་ག་ནས་བྲིས་ཁ་བྱས་རེད། དེ་ཡིན་ན་ཡང་ཁོ་རང་གི་ཨ་མ་དེ་IP address་དེ་ཆགས་བསྡད་དུས་དེ་ག་ལ་ཐུག་འདི་ག་ཚོ་ཐུག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཐུག་མི་ཐུབ་དུས་ད་དེ་ནས་VPN་གི་ལས་ཀ་ག་རེ་བྱེད་དགོས་རེད་ལབ་ན། VPN་གི་ལས་ཀ་ག་རེ་བྱེད་དགོས་ལབ་ན། ད་ང་ཚོ་གི་ད་སོ་སོ་གི་IP address་ཡོད་ར། IP address་དེ་རྦད་དེ་འགྱུར་བ་བཏང་བྱེད་དགོས་རེད། དཔེར་ན་ད་13་བྱས་ར། 13.13 ཚ་འོ་དེ་འདྲ་འདྲ་བོ་ཅིག་མར་རྦད་VPN་གི་ཡོད་ནས་འགྱུར་བ་བཏང་ནས། དེ་ནས་རྗེས་ལ་ང་ཚོ་དེ་ནས་VPN་བེད་སྤྱོད་བཏང་ནས་ད་གལ་སྲིད་Facebook་འདྲ་བོ་ཅིག་ཐུག་ཡོང་དུས། ད་IP address་དེ་མ་འདྲ་བ་བྱས་ར། IP address་དེ་འགྲོ་བྱེད་དགོས་རེད། གཞན་པ་ཅིག་ཁོ་ཚོ་IP address་ནས་ཚབ་འདྲ་བོ་ཞིག་བཏང་ནས་དེ་ནས་དེ་ལ་ཐུག་འོང་དུས་དེ་ནས་ང་ཚོ་ཐུག་ཐུབ་འགྲོ་དགོས་རེད། དེ་འདྲ་ཡིན་དུས་ད་VPN་ནི་ང་ཚོ་ལས་ཀ་གཙོ་བོ་ག་རེ་བྱེད་དགོས་རེད། ཁོ་IP address་འགྱུར་བ་བཏང་ཡོད་རེད། IP address་འགྱུར་བ་བཏང་འོང་དུས་དེ་ནས་ཁོ་ཚོ་ད་ང་ཚོ་དྲ་ཚིགས་ཀློག་ཡ་དང་དེ་ཚང་མ་ཧ་གོ་འགྲོ་གི་ཡོད་རེད། ཡིན་ན་ཡང་ད་VPN་ཁོ་རང་གི་སྦྱིན་བདག་དེ་གས་IP address་དེ་བརྒྱུད་ནས་ནི་དེ་ལ་ཐུག་ཡོད་པ་ཧ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་VPN་བེད་སྤྱོད་བཏང་དུས་ཡང་གདམ་ག་ངེས་པར་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་དྲ་ཚིགས་ལྟ་ཀློག་བྱེད་ཐུབ་སྟངས་འདྲ་བོ་བྱས་པ་དེ་རེད། ད་དཔེར་ན་ང་ཚོ་བདེ་འཇགས་སྤྲོད་སྟངས་ག་འདྲ་ལབ་པ་ཡིན་ན། ད་དཔེར་ན་ང་ཚོ་བོད་འདྲ་བོ་ཅིག་གི་དེ་ནས་ད་བོད་ནང་ང་འདྲ་བོ་ཞིག་བསྡད། ང་བོད་འདྲ་བོ་ཡོད་པ་ཡིན་ན། ད་དེ་གི་ད་ང་གི་IP address་13.13.13 ཚ་ཡིན་པ་ཆ་བཞག་པ་ཡིན་ན། ད་ངས་ང་རང་ཁ་པར་ནང་གི་དེ་ནས་ད་ང་རང་མི་སྒེར་དྲ་རྒྱ་ཡོད་རེད། དེ་རེད་དེ་ར། ད་ངས་ཁ་པར་ནང་དེ་ནས་WeChat་བེད་སྤྱོད་བཏང་ནས་དེ་ནས་ད་བོད་གཞུང་ལ་ནི་འགྲིག་འདུག་ར། བོད་གཞུང་ལ་དེ་ནས་ད་ཆབ་སྲིད་དང་འབྲེལ་ཡོད་ཀྱི་ཡིག་ཆ་རེ་ཞིག་དེ་ཚོ་བསྐུར་པ་ཡིན་ན། ད་དེ་བར་ལ་ནི་ཚོད་འཛིན་བྱེད་མཁན་རྒྱ་ནག་གི་མི་ནི་ད་དྲ་རྒྱ་ཚོད་འཛིན་བྱེད་མཁན་དེ་ཚོ་གིས་ད་ཁ་ཐུག་བསྐུར་པ་ཡིན་ན། ཁོ་ཚོ་གི་ཁ་ཐུག་ནི་IP address་དེ་གས་ནི་དེ་ལས་ད་བོད་གཞུང་དེ་འདྲ་ཞིག་བསྐུར་སོང་ལབ་ནས་ཁོ་ཚོ་ཁ་ཐུག་མཐོང་ཐུབ་འགྲོ་གི་རེད། དེ་འདྲ་མཐོང་ཐུབ་འགྲོ་དུས་ད་རྒྱ་ནག་གཞུང་གིས་ད་ཁོ་རང་བོད་ཀྱི་སྟངས་འཛིན་བྱེད་མཁན་དེ་ཁ་ཐུག་ང་ཚོ་ཚོ་IP address་དེ་ཚུར་སླེབས་པ་ཡིན་ན་ད་ང་ཚོ་ཚོ་སླེབས་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། ད་ང་ཚོ་དེའི་བར་ལ་ཡང་རྒྱུ་ཨ་ནི་VPN་དེ་བེད་སྤྱོད་བཏང་པ་ཡིན་ན། VPN་བེད་སྤྱོད་བཏང་པ་ཡིན་ན་དེ་ནི་ད་VPN་ག་རེ་བྱེད་དགོས་རེད། ད་ང་ཚོ་IP address་འགྱུར་བ་བཏང་གི་དགོས་ར། IP address་འགྱུར་བ་བཏང་ཡོད་དུས་དེ་ནི་IP address་ད་15.15.15.འདྲ་པོ་དེ་འདྲ་འདྲ་པོ་ཞིག་མར་འགྱུར་བ་བཏང་ནས། དེ་ནས་IP address་དེ་བརྒྱུད་ནས་ད་དེ་ནས་ཁོ་ལ་ད་ག་རེ་ལབ་བོད་གཞུང་ལ་དེ་ནས་ད་སོ་སོ་ད་དྲ་ཚིགས་དང་འབྲེལ་བ་ཡོད་རྒྱུ་ད་ཡིག་ཆ་ག་འདྲ་ཞིག་བསྐུར་པ་ཡིན་ན་བསྐུར་འོང་དགོས་རེད། དེ་འདྲ་བསྐུར་འོང་དུས་ད་ཁོ་ཚོ་གིས་ད་པར་ལ་ད་རྒྱ་ནག་ཁོ་རང་རྟོག་ཞིབ་བྱེད་མཁན་སུ་ཡོད་པ་ཡིན་དེ་བསྐུར་ཧ་གོ་དགོས་རེད། དེ་ཡིན་ན་བསྐུར་མཁན་དེ་IP address་དེ་འདྲ་ཞིག་མཐོང་འོང་དུས་དེ་ནས་ཁོ་ཚོ་ང་ཚོ་ཚོ་ཁ་ཐུག་སླེབས་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ཁྱོད་བཙལ་ཐུབ་ཀྱི་མ་རེད་ཟེར་ན་བཙལ་ཐུབ་ཀྱི་མ་རེད་ལབ་ཁག་པོ་ཆགས་ཀྱི་རེད། ད་དེ་འདྲ་ཡིན་དུས། ད་ཁོ་ཚོ་འདྲ་བོ་ཡིན་ན་IP address་གཅིག་གཅིག་སོང་འགྱུར་བ་བཏང་མི་འདུག་ད་དེ་ནས་ཡང་རྒྱུ་གཅིག་ཡོད་རེད། ད་IP address་བཙོང་ཨོ་ནན་ལབ་མཁན་གཅིག་ཨ་ནི་IP address་དང་VPN་ཡོད་རེད། VPN་དེ་བེད་སྤྱོད་བཏང་པ་ཡིན་ན་ད་ང་ཚོ་བཙོང་ལ་ཡིན་ན་ཨ་ནི་ནང་ལོགས་དེ་མ་བང་རིམ་བྱས་ནས་མར་ཤོད་ཡ་ཡོད་ནང་བཞིན་གྱི་དེ་ནས་VPN་དེ་གི་ད་ང་ཚོ་དེ་ནས་IP address་གཅིག་བརྒྱུད་གཅིག་གཅིག་བརྒྱུད་དེ་མང་པོ་བརྒྱུད་ནས་འདུག་སེ་བཏང་ཡོད་དུས་དེ་ནས་བཙལ་ཡོང་ན་ཡང་བཙལ་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་IP address་དེ་རིགས་དེ་བེད་སྤྱོད་བཏང་འོང་དུས་དེ་ནས་ང་ཚོ་གི་ད་དེ་ཁག་པོ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་དྲ་རྒྱ་དེ་ཤུགས་ཆེན་པོ་མེད་ན་ཨ་ནི་ད་དྲ་རྒྱ་ཤུགས་ཆུང་ཆུང་དེ་འདྲ་ད་ཡིག་ཆ་འདྲ་པོ་བསྐུར་ཡ་འོ་ཙམ་ཡོང་གི་རེད། དེ་ནས་ལྟད་མོ་འདྲ་པོ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ད་དེ་ཡོང་གི་མ་རེད། ད་ང་ཚོ་དེ་འདྲ་བྱེད་དུས་ད་ག་འདྲ་འདྲ་ཡིན་པ་ཡིན་ན་ལས་ད་ང་ཚོ་གི་ང་རང་ཚོ་གི་IP address་དེ་ད་VPN་ད་ཁོ་རང་གི་སྦྱིན་བདག་ཡོད་ར། སྦྱིན་བདག་དེ་གི་ཚང་མ་ཧ་གོ་བསྡད་ཡོད་རེད། དེ་འདྲ་ཧ་གོ་བསྡད་ཡོད་དུས་ད་ང་ཚོ་VPN་གདམ་ག་ཡང་དག་པ་བྱེད་དགོས་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་ད་ང་ཚོ་VPN་ད་བེད་སྤྱོད་བཏང་སྟངས་སྐོར་འདྲ་པོ་ཅིག་རེད། ད་VPN་བེད་སྤྱོད་བཏང་སྟངས་སྐོར་དེ་ཡིན་པ་ཡིན་ན་ད་ང་ཚོ་གི་དང་པོ་སོ་སོ་VPN་དེ་ད་གདམ་ག་ཡག་པོ་བྱེད་དགོས་ཡོད་རེད། དེ་ད་ངས་ད་ལྟ་གོང་ཞུས་པ་ནང་བཞིན་རེད། ད་VPN་བཟོ་མཁན་ད་བཟོ་གྲྭ་ཟེར་ན་མི་འདུག་སྦྱིན་བདག་དེ་གིས་ད་ཁྱོད་རང་གི་IP address་ཧ་གོ་གི་ཡོད་ར། ད་སྤྱིར་བཏང་ནས་IP address་དེ་གི་ད་ལས་ཀ་བྱེད་སྟངས་འདྲ་པོ་དེ་ཅིག་ངས་བརྙན་ཐུང་ཞིག་བཟོ་ཚར་རེད། དེ་གཟིགས་པ་ཡིན་ན་ད་དེ་གཟིགས་པ་ཡིན་ན་དེ་གི་ད་ལྟ་VPN་གི་ལས་ཀ་བྱེད་སྟངས་སྐོར་དེ་མགོ་ཚོས་བསྡད་ཡ་འདྲ་པོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་VPN་གི་བཟོ་གྲྭ་གི་དེ་ནས་སོ་སོ་གི་ད་IP address་དང་སོ་སོ་གི་གནས་ཚུལ་ཧ་གོ་ཡོད་དུས་དེ་ནས་VPN་གདམ་ག་དེ་ཡག་པོ་བྱེད་དགོས་ཡོད་རེད། དེ་འདྲ་བྱེད་དགོས་དུས་ད་དཔེར་ན། རྒྱ་ནག་ནང་འདྲ་བོ་བརྗོད་པ་ཡིན་ན་ཨ་ནི་ཐོག་དང་པོ་དེ་རྒྱ་ནག་གཞུང་གི་ད་ཚོད་འཛིན་འོག་ལ་མེད་འགྱོག་གི་ད་VPN་འདྲ་བོ་ཅིག་བེད་སྤྱོད་གཏང་དགོས་ཡོད་རེད། དཔེར་ན་ད་རྒྱལ་ཁབ་གཞན་པ་ནས་འགྱོ་VPN་དེ་འདྲ་བེད་སྤྱོད་གཏང་དགོས་ཡོད་རེད། ད་ག་ནང་བཞིན་གི་ད་VPN་ད་སོ་སོ་ག་པར་བསྡད་ཀྱི་ཡོད་པ་ཡིན་ན་དེ་ནང་གི་ད་རྒྱལ་ཁབ་ད་སོ་དེ་གི་ཚོད་འཛིན་མེད་འགྱོག་དེ་ནས་VPN་ད་དེ་འདྲ་བེད་སྤྱོད་གཏང་དགོས་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ཨ་ནི་VPN་སྦྱིན་བདག་དེ་གི་ད་སོ་སོ་གི་གནས་ཚུལ་དེ་གི་ལ་ད་མི་གཞན་ལ་ཡང་མ་བཙོང་ཡག་གི་ད་དེ་འདྲའི་གི་ཡང་འགན་ལེན་བྱེད་ཐུབ་ཡག་གི་ད་དེ་འདྲའི་བེད་སྤྱོད་གཏང་དགོས་ཡོད་རེད། ད་སྤྱིར་བཏང་ནས་ང་ཚོ་VPN་བེད་སྤྱོད་བཏང་ནས་ཁྲིམས་འགལ་རྐྱང་རྐྱང་དུ་ལས་ཀ་བྱེད་དགོས་ཡ་དེ་ཡོད་མ་རེད། ད་སོ་སོ་དྲ་ཐོག་བདེ་འཇགས་དང་ད་དེ་འདྲའི་འབྲེལ་བ་གི་ད་ཤུགས་ཆེན་པོ་སྤེལ་ཆགས་དགོས་རེད། ད་ག་ནང་བཞིན་ད་ཧེ་ཀར་རེད་ད། ད་ང་ཚོ་གི་སོ་སོ་ཁ་བྱང་དེ་ཚོ་ཧེག་དེ་ན་ད་བྱས་ནས་ད་མི་གཞན་པ་སོ་སོ་གནས་ཚུལ་རྐུ་མ་རྒྱག་ཡ་ལ་སོགས་དེ་འདྲ་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དཔེར་ན་ད་རྒྱ་ནག་འདྲ་བོ་བརྗོད་པ་ཡིན་ན་ད་རྒྱ་ནག་གཞུང་ཚོད་འཛིན་མེད་འགྱོག་བྱས། ད་ག་ནང་བཞིན་གི་དེ་ནི་VPN་བཟོ་གྲྭ་དེ་ཨ་ནི་ང་ཚོ་ཡི་ཕ་ཡི་ཅི་བྱེད་ཆོག་ས་འདྲ་བོ་ཅིག་ད་དེ་ད་དེ་མཉེན་ཆས་དེ་ཚོ་དེ་ནི་ད་སྦྱིན་བདག་དེ་གི་ད་སོ་སོ་གནས་ཚུལ་མི་གཞན་པ་ལ་མ་བཙོང་ཡ་དེ་འདྲ་ཅིག་གདམ་ག་བྱེད་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ང་དྲ་ཚིགས་དེ་གི་ནི་མཐའ་མ་དེ་ལ་མཐའ་མ་དྲ་ཚིགས་སྟོན་དགོས་ར། དེ་ནང་ལ་དེ་ནི་VPN་ཚང་མ་ད་ག་རང་ང་ཚོ་ཡིད་ཆེས་བྱེད་ཆོག་གི་རྐྱང་རྐྱང་ཆགས་ཀྱི་ཡོད་རེད། དེ་འདྲའི་དེ་དམིགས་བསལ་དེ་མ་ཟད་ད་ལྟ་ཁོང་ཚོ་ཨ་ནི་གསུང་ཡ་བྱས་པ་ཡིན་ན་ད་ལྟ་VPN་དང་མཉེན་ཆས་ཚང་མ་ནི་བོད་ནང་ལ་རང་ཡོད་རྒྱུ་ད་དེ་འདྲའི་མ་ཕབ་ལེན་བྱས་པ་ཡིན་ན་འོ་དེ་ཚོ་གིས་ཕབ་ལེན་བྱེད་ཐུབ་ཀྱི་རེད། འོ་དེ་འདྲ་ཞུ་གི་འདུག་འོ་དེ་འདྲ་ཅིག་རེད། ད་VPN་བེད་སྤྱོད་བཏང་སྟངས་འདྲ་པོ་ཞིག་ད་ཡང་བསྐྱར་ག་རེ་ཡོད་ལབ་པ་ཡིན་ན་ད་ང་ཚོ་VPN་བེད་སྤྱོད་བཏང་བའི་སྐབས་སུ་དཔེར་ན་ད་ང་ཚོ་WeChat་འདྲ་པོ་ཞིག་བཟོས་པ་ཆ་བཞག་པ་ཡིན་ན། དང་པོ་WeChat་བཟོ་དུས་ཨ་ནི་VPN་བེད་སྤྱོད་མ་བཏང་བ་བྱས། WeChat་བཟོ། དེ་ནས་རྗེས་ལ་ད་WeChat་ནང་ལ་ཡིག་ཆ་ཕར་བསྐུར་ཚུར་བསྐུར་བྱེད་དུས་VPN་བེད་སྤྱོད་བཏང་པ་ཡིན་ན། ཨ་ནི་དེ་ཙམ་གྱི་ད་བདེ་འཇགས་ཡག་པོ་ཆགས་ཐུབ་ཀྱི་མ་རེད། ག་རེ་ཡིན་ན་ག་རེ་ཞུས་པ་ཡིན་ན་ཁོ་ཚོ་གི་ད་WeChat་ང་ཚོ་སོ་སོ་གི་མིང་འདྲ་བོ་ག་རེ་ཡིན་ན་ད་ཁ་བྱང་དེ་བརྒྱུད་ཀྱི་དེ་ནས་ཁ་བྱང་དེ་ག་ནས་ཡིག་ཆ་བཏང་དགོས་ཧ་གོ་བ་ཡིན་ན། ད་ཁོ་ཚོ་ད་ལྟ་རྒྱ་ནག་གཞུང་འདྲ་བོ་ཅིག་མ་ཡིན་ན་ད་WeChat་ཁོ་རང་ག་ལ་ཚོད་འཛིན་ཡོད་ར། དེ་འདྲ་ཡོད་དུས་མི་དེ་གི་གནས་ཚུལ་ཆ་ཚང་ཁ་ཤས་ལ་ཨ་ནི་ཁོ་ཚོ་ཡ་ཨ་ནི་སྤྲད་འོང་དུས་དེ་དུས་ཁོ་ཚོ་གི་WeChat་དང་པོ་བཟོ་དུས་ཀྱི་IP address་ག་རེ་ཡིན་པ་ཧ་གོ་འགྲོ་དགོས་རེད། དེ་འདྲ་ཧ་གོ་འགྲོ་དུས་ཨ་ནི་ཡང་ཁྱོད་རང་ཚོ་ལ་སླེབས་ཀྱི་ཡོད་པ་ད་དེ་བརྟན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ད་ང་ཚོ་ད་བོད་ནང་ལ་ཡོད་རྒྱུ་དེ་འདྲ་ཡིན་ན་རེད། ད་གང་ལྟར་ང་ཚོ་བོད་ནང་ན་ད་སོ་སོ་བོད་ནང་ལ་ཕར་ཡིག་ཆ་འདྲ་མི་འདྲ་བསྐུར་ཡ་དེ་འདྲ་ད་ལས་ཀ་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན་WeChat་ཐོག་ལ་ད་དེ་ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡི་གེ་འདྲ་པོ་བཏང་ཡ་ད་ཁུ་ཁུ་ལ་སོགས་པ་དེ་འདྲ་བེད་སྤྱོད་བཏང་དེ་འདྲ་འདྲ་མང་པོ་བྱེད་ཀྱི་ཡོད་ར། བོད་པ་དེ་ཚོ་དེ་འདྲ་བྱེད་ཀྱི་ཡོད་དུས་དང་པོ་ནས་ཁ་བྱང་ཡང་མ་བཟོ་སྔོན་ཕར་ཨ་ནི་VPN་བེད་སྤྱོད་བཏང་། VPN་བེད་སྤྱོད་བཏང་། དེ་ནས་ཁ་བྱང་བཟོ། དེ་ནས་ཁ་བྱང་བཟོ་ཚར་ནས་དེ་ནས་ཕར་མུ་མཐུད་ནས་དེ་ནས་VPN་བེད་སྤྱོད་བཏང་རང་བཏང་ནས་དེ་ནས་ ཕར་དེ་བྱེད་དགོས་ཡོད་རེད། ད་ཡིག་ཆ་བཏང་ཡ་དང་ལས་ཀ་ག་རེ་བྱེད་དགོས་ཡོད་པ་ཡིན་ན། ད་དེ་ཡིན་གཅིག་མིན་གཅིག་རྒྱ་ནག་དང་འབྲེལ་བ་ཡོད་དགོས་ཡོད་མ་རེད། ད་ག་རེ་བྱེད་དགོས་ཡོད་པ་ཡིན་ན་འོ་སོ་སོ་དེ་བྱེད་དགོས་ཡོད་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དེ་ནས་ད་ངས་ཞུ་ཡ་དེ་ནས་དྲ་ཚིགས་ངོ་སྤྲོད་ཞུ་ཡ་ཡོད་ལབ་ཡ་དེ་དྲ་ཚིགས་དེ་ནི་དེ་རེད། ཨ་ནི་དེ་ག་ལ་ཡོང་པ་ཡིན་ན་ད་དེ་ནས་ཁོ་རང་གི་ད་VPN་གི་མཉེན་ཆས་རིགས་མང་པོ་ཞིག་དེ་ལ་ད་དེ་ཚོ་བྱས་དེ། ཨ་ནི་ནག་ཉེས་སྒེར་གྱི་ཅ་ལག་ལབ་ཡ་དེ་ཚོ་འདྲ་པོ་ཆགས་ཡོད་རེད། དེ་བྱས་དེ་མ་ཡིན་གྱི་གཞན་པ་མཉེན་ཆས་གཞན་པ་དེ་འདྲ་མར་ཕབ་ལེན་བྱེད་དེ་ཕབ་ལེན་བྱས་འདུག་ཨ་ནི་དེ་ནས་དེ་ལ་ཁོང་ཚོ་གི་དེ་ནས་ད་VPN་གི་ད་ག་ལ་བདེ་འཇགས་དང་འབྲེལ་བ་ག་འདྲ་ཞིག་ལས་ཀ་བྱེད་དགོས་མིན་ངོ་སྤྲོད་མདོར་བསྡུས་འདྲ་ཞིག་འདུག་དེ་བྱས། ད་གལ་སྲིད་དེ་ཚོ་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་དེ་ནས་དེ་ལ་ཕབ་ལེན་གྱི་སྡེ་ཚན་ལབ་ཡ་ཞིག་འདུག་དེ་ག་ལ་འགྲོ་ཡ་རེད། ད་དེ་ག་ལ་འགྲོ་བ་ཡིན་ན་དེ་ནས་དང་པོ་དེ་ལ་ད་VPN་མཉེན་ཆས་ཚོ་བྱས་དེ་གཞན་པ་དེ་ལ་ད་མཉེན་ཆས་གཞན་པ་ཚོ་འདུག་དེ་འདྲ་ཡིན་དུས་ད་དང་པོ་དེ་ལ་ཡིན་ན་ཨོ་པ་རེ་ལབ་ཀྱི་འདུག་ད་ཚང་མ་བོད་ཡིག་ཚུད་ཡོད་ཀྱི་དེ་དབྱིན་ཇི་མིན་ད་ག་རང་མ་རེད། ད་ཁོ་རང་དང་པོ་མཉེན་ཆས་དེ་འདྲ་བོ་ཡིན་པ་ཡིན་ན་དེ་ཨེན་ཌྲོ་ཡིཌ་གཅིག་པོ་མ་གཏོགས་མི་འདུག་ཀུ་ཤུ་དང་ཨ་ནི་སྒེའུ་ཁུང་ལ་མེད་པ་བྱས་དེ་བྱས། ད་ག་ནང་གཅིག་དེ་ནས་ཨོ་ཕོག་སི་ལ་ཡིན་པ་ཡིན་ན་དེ་ཨེན་ཌྲོ་ཡིཌ་གཅིག་པོ་བྱས། དེ་ནས་སེལ་ཕོན་ལབ་ཀྱི་འདུག་སེལ་ཕོན་ལབ་ཡ་འདྲ་བོ་ཡིན་པ་ཡིན་ན་སྒེའུ་ཁུང་བྱས། དེ་ནས་ཨེན་ཌྲོ་ཡིཌ་ཁ་པར་བྱས། ད་སེལ་ཕོན་ལབ་ཡ་དེ་གི་དེ་ནས་ད་ནང་ལོགས་ཀྱི་སྒྲིག་འགོད་ལབ་དགོས་ར། ད་སེ་ཊིང་ཚང་མ་བོད་ཡིག་ལ་བསྒྱུར་ཡ་ཡོད་རེད། དེ་ཁོ་རང་བསྒྱུར་མཁན་ཚོ་ད་ཁོ་རང་ད་ག་རང་ཨ་ནི་ཊི་བེཊ་ཨེག་ཤན་ཀོར་སི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཕུག་ལམ་གྱི་སྡོམ་ལབ་ཡ་ཅིག་འདུག་དེ་ད་ག་རང་བཞིན་གྱི་དེ་ནས་ཀུ་ཤུ་ལ་ཡོད་པ་བྱས། ད་ག་ནང་བཞིན་ཨ་ནི་སྒེའུ་ཁུང་ལ་ཡོད་པ་བྱས། དེ་ནས་ད་ཨེན་ཌྲོ་ཡིཌ་ཁ་པར་དེ་ཚོ་ལ་མེད་པ་རེད་དོ། ཨ་ནི་ད་ལྒང་ཤུབས་ལབ་ཡ་དེ་ད་ཀུ་ཤུ་ཁ་པར་བྱས། སྒེའུ་ཁུང་མ་ལག་ཅན་གྱི་དེ་ནས་ད་སྒེའུ་ཁུང་ཟེར་དུས་ད་ཝིན་ཌོ་ར། ཝིན་ཌོ་དེ་ཚོ་ལ་ཡོད་པ་བྱས། འོ་དེ་ཚོ་མེད་འགྱོ་རེད་དོ། ད་དེ་འདྲ་ནི་སོ་སོར་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་དེ་ག་ལ་དེ་ཚོ་ཕར་མནན་ནས་མར་ཕབ་ལེན་བྱེད་ཡ་རེད། ད་ཀུ་ཤུ་འདྲ་བོ་དེ་ཚོ་ཡིན་པ་ཡིན་ན། ད་ཁོ་ཚོ་མར་ཕབ་ལེན་བྱས་ཚར་ནས་ནང་འཇུག་བྱེད་སྟངས་ཏོག་ཙམ་ཁག་ཁག་ཡོད་རེད། ད་ཏོག་ཙམ་སྐོར་རེ་ནས་བརྙན་ཐུང་དགོས་ཀྱི་ཡོད་པ་ཡིན་ན་ངས་རྗེས་ལ་བཟོ་ཡོང་། ད་ནི་ད་ཀུ་ཤུ་དེ་ཨེན་ཌྲོ་ཡིཌ་མ་ལག་ཅན་དེ་ཚོ་ཡིན་པ་ཡིན་ན་ད་མར་ཕབ་ལེན་བྱས་ནས་ཁ་ཐུག་ནང་འཇུག་བྱས་ནས་བྱེད་ཐུབ་ཀྱི་རེད། ཡིན་ན་ཕབ་ལེན་བྱེད་ས་ད་ཏོག་ཙམ་ཁག་ཁག་རབ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། དེ་ནས་བརྙན་ཐུང་ཕན་ཐོགས་པོ་བྱུང་བ་ཡིན་ན་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་དྲ་ཚིགས་དེ་ཨ་ནི་ཅིག་དྲ་གྲོགས་གང་མང་མང་ཅིག་ལ་ཕར་ནས་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ད་གལ་སྲིད་ད་ལྟ་མཉེན་ཆས་ཚང་མ་མིང་དེ་ནི་དབྱིན་ཇི་བོད་ཡིག་རེད་ད། ད་གལ་སྲིད་དབྱིན་ཇི་ལ་བསྒྱུར་དགོས་ཡོད་ན་དེ་ལ་བསྒྱུར་ཡ་ཡོད་ས་རེད། དེ་ལ་བོད་ཡིག་དེ་དབྱིན་ཇི་གཉིས་འདུག་དབྱིན་ཇི་གི་འགྲོ་བ་ཡིན་ན། ད་དབྱིན་ཇི་གི་ཚུར་བསྒྱུར་ཡོང་དུས་ཁོ་རང་ད་ག་རང་འདུག་དེ་ནི་དེ་ལ་ཨ་ནི་Version Details and Download ལབ་ཡ་ཅིག་དེ་ག་འགྲོ་གི་འགྲིག་གོ་རེད། ད་དེ་ག་འགྲོ་བ་ཡིན་ན་ད་ཁོ་རང་ཚོ་མཉེན་ཆས་ཀྱི་ད་མིང་དངོས་གནས་དྲང་གནས་ག་ཡིན་མིན་དེ་ལ་ཤར་འོང་འདུག་དེ། ཨོ་པ་རེ་བྱས། ཨ་ནི་ཨོ་ཕོག་སི་བྱས། ཨ་ནི་པེ་ཤན་ལབ་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་ཊར་ནལ་བེར་ལབ་ཡ་དང་དེ་ཚང་མ་ད་ཁོ་རང་དབྱིན་ཇི་གི་མིང་དངོས་གནས་གང་ཡིན་པ་ད་ག་རང་རེད། ད་མིང་དེ་ཚོ་བྲིས་ནས་ནས་བཙལ་བས་ན་ཨ་ནི་མར་ཕབ་ལེན་བྱེད་ཐུབ་ཀྱི་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་རེ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ཐོག་ལ་ད་ལྟ་རྒྱབ་སྐྱོར་སབ་སི་ཀ་རབ་བྱས་མེད་པ་ཡིན་ན་དེ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།